སྔར་གྱི་སྤྱི་ཚོགས་རྙིང་པའི་སྐབས་ལ་ཡ། བོད་ཁ་བ་གངས་ཅན་ཁོ་རང་ཡ་ཆེད་ལས་གར་པ་དེ་མི་འདུག་ཡོད་མ་རེད་ད། གར་གྱི་རྣམ་གྲངས་ཡིན་ནི། ཕོ་གར་དང་མོ་གར་བསྡོམས་པས་23ཅིག་དེ་གའི་ཚིག་རྣམ་གྲངས། གླུའི་རྣམ་གྲངས་ནི་ཚིག་ཏུ་གླུ་58ཡོད། སྤྱིར་བཏང་གར་གྱི་དུས་ད་ནི་གཞས་ནི་ད་འདི་ཁྱེད་རང་ལ་ཤེས་ཡ་ད་འདི་གར་གྱི་གླུ་ཙམ་ཅིག་རེད་པ། ལགས་རེད། དེའི་ཐོག་ལ་བ་རྒྱན་ཆ་དེ། རྒྱན་ཆ་ཟེར་མཁན་དེ་དེ་གཅིག་གི་སྔར་གྱི་བསླབ་པའི་སྒང་ལ་ཡ་གཅིག་གི་ད་ལོ་3800གང་ལོ་རྒྱུས་ཡོད་རེད། ཕྱག་དཔེ་ནང་བྱས་ན་པུས་དབང་རྒྱུད་གསུམ་པ་ད་འདི་དེ་རེད། ད་འདི་ངས་ཤེས་དགོས་རེད། ད་ཁྱེད་རང་བསླབ་ཚར། ཁྱེད་རང་བསླབ་ཁྱེད་རང་མི་རབས་རྗེས་མ་མ་གཏོགས་འདི་ཁུ་ཏུ་གཏོང་བ་རེད། ང་རང་ཚོ་འཛམ་གླིང་ཐོག་ལ་སྲོག་ཆགས་གཅིག་ཡོད་རེད། གཅིག་པུ་དེ་ཤེས་ན་ཡོད་མ་རེད། སྟོང་པ་འདི་དང་གཅིག་པུ་གཅིག་རྐྱང་རེད། ལགས་སེ་རྒན་ལགས། ནི་ད་ལྟ་ང་རའི་ཕ་གི་ལ་སྒྲ་སྙན་བསླབ་སའི་དེའི་ནང་ལ་ཡ་གར་གླུ་རེ་ཕྲུ་གུ་30ཙམ་ཞིག་ལ་ཡ་བཏང་དང་ནི་བསླབ་ཀྱི་ཡོད། བསླབ་ཀྱི་ཡོད། ད་ད་དུང་མུ་མཐུད་ནས་ཁོང་ཚོ་ཡ་དེ་མ་སྦྱང་རུ་བཅུག་ཡིན། ད་ལྟ་ཁོང་ཚོ་ཡ་གར་གླུ་བདུན་བརྒྱད་ཅིག་བཏང་གི་ཡོད། བཏང་གི་ཡོད། ད་ད་དུང་མུ་མཐུད་ནས་དེ་ནས་མ་ང་ར་ཧུར་ཐག་ཅིག་ཡིན་རྒན་ལགས། ཐུགས་རྗེ་ཐུགས་རྗེ། རྒྱང་རྩ་ད་ག་སྡོད་ཨ། ངའི་མིང་ལ་ཡ་ནོར་བུ་ཟེར་གྱི་ཡོད། ད་ང་རའི་སྒྱུ་རྩལ་གྱི་མིང་ལ་ཡིན་ན་དགའ་ལ་དབང་པོ་ཞེས་ལབ་ཀྱི་ཡོད། ད་ཆུང་དུས་ནས་གཞས་བཏང་ཡ་དང་རོལ་ཆ་དཀྲོལ་ཡ་ལ་ཡ་ཧ་ཅང་གི་དགའ་པོ་བྱས། དེ་ནས་ལྷག་པར་དུ་ང་ཚོ་སྲོལ་རྒྱུན་གྱི་སྒྲ་སྙན། སྒྲ་སྙན་དེ་ལ་ཡ་དགའ་ཞེན་ཧ་ཅང་ཆེན་པོ་ཡོད་པས་མ་ཚད་ཅིག་དང་པོ་ང་རང་སོ་སོ་རང་གིས་ཏོག་ཙམ་ཏོག་ཙམ་ཅིག་སྦྱངས། དེ་ནས་དགེ་རྒན་མ་བསྟེན་པ་ལ་ནི་ཡོང་ཡ་མི་འདུག་བསམ། ཨ་ནི་ང་ཚོ་ད་ལྟའི་གར་གྱི་རྒྱལ་ཁབ་རིམ་པའི་གི་རྒྱུན་འཛིན་པ་རྒན་བཀྲ་ཤིས་ཚེ་ལགས་སྐུ་མདུན་ནས་ཨ་ནི་འདུག་སྒྲ་སྙན་གྱི་སློབ་སྦྱོང་དང་གར་གླུ་འདུག་སེ་ག་རེ་སྦྱངས་པ་ཡིན། དེ་ནས་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ཞོར་ལ་ཡ་ཨ་ནི་ཅིག་ང་ཚོའི་ལྷ་ས་གྲོང་ཁྱེར་རིམ་པའི་གི་སྒྲ་སྙན་གྱི་རྒྱུན་འཛིན་པ་རྒན་བཀྲ་ཤིས་རྡོ་རྗེ་ལགས་སྐུ་མདུན་ནས་ཨ་ནི་ནང་མ་སྟོད་གཞས་ཀྱི་སྒྲ་སྙན་བཏང་སྲོལ་དེ་འདྲས་ཅིག་སྦྱངས་རྗེས། ད་ལྟ་ཡིན་ན་ཨ་ནི་མངོན་མིན་རིག་གནས་ཤུལ་བཞག་གི་སྒྲ་སྙན་གྱི་ཨ་ནི་རྒྱུན་འཛིན་གྱི་མི་སྣ་དེ་འདྲས་ཅིག་ཡིན། ད་དེའི་ནང་ལོགས་ནས་ངས་ལྷག་པར་དུ་ད་ལྟ་ཅིག་རྒན་ལགས་བཀྲ་ཤིས་ཚེ་རིང་ལགས་ཀྱི་བཀའ་དང་ཨ་ནི་ཅིག་བསྟུན་ནས་རྒན་ལགས་ཀྱིས་ཨ་ནི་འདི་རེད་ཟེར་ང་ཚོའི་གི་གར་དེ་དང་ཨ་ནི་ལྷག་པར་དུ་བོད་ཀྱི་རོལ་ཆ་རྒྱན་ཆ་དེ་ཨ་ནི་མུ་མཐུད་བྱས་སྦྱང་གནང་རྒྱུ་དང་། མ་འོངས་པ་ལ་ཡ་སློབ་གྲྭ་ལ་ཡ་བསླབ་རྒྱུའི་གི་ཨ་ནི་བཀའ་སློབ་མང་པོ་ཞིག་དེ་འདྲས་གནང་བྱུང་། ཨ་ནི་དེ་སེམས་ལ་ཨ་ནི་བཅངས་བྱས་ཡིན་ན་ད་ལྟ་བར་དུ་སློབ་གྲྭ་མང་པོ་ཅིག་ཏུ་གསོ་སྐྱོང་བྱས་ཞུས་པ་ཡིན། འདིའི་ནང་ལོགས་ནས་ཁོང་ཚོ་ལ་ཡ་གཙོ་ཆེ་ཤོས་དེ་གར་གླུ་བཏང་སྟངས་དང་། སྒྲ་སྙན་དཀྲོལ་སྟངས། ཨ་ནི་རྒྱན་ཆ་ལ་སོགས་པ་དེ་འདྲས་ཕར་ཚུར་དེ་ཞུ་གི་ཡོད། འདིའི་ནང་ལོགས་ནས་ང་ཚོའི་སློབ་གྲྭ་ཨ་ནི་30ལྷག་ཙམ་ཅིག་ན་2024གི་བོད་ཀྱི་ལོ་གསར་གྱི་མཚན་ཚོགས་བཀྲ་ཤིས་པའི་ཞོགས་པ་ཟེར་དེ་ཨ་ནི་གར་གླུ་བཀྲ་ཤིས་གངས་དཀར་ཟེར་ཕུལ་ཡ་བྱུང་སོང་། འདི་དང་ཨ་ནི་ད་ལོ་པོ་ཏཱ་ལའི་ཨ་ནི་ཐང་ཆེན་ལ་ཡ་དཔྱིད་གསར་དུས་ཆེན་གྱི་མཚན་ཚོགས་ལ་ཡ་འདི་ཞུ་ཡ་དེ་གོ་སྐབས་དེ་འདྲའི་རག་བྱུང་ལ། ད་དེ་བཞིན་དུ་ཙམ་ན་ངས་མ་འོངས་པ་ལ་ཡ་ཡིན་ནའི་ང་ཚོའི་དེ་ཡ་ད་དུང་སློབ་གྲྭ་གང་མང་མང་དེ་འདྲའི་ཚུར་གསོ་སྐྱོང་བྱེད་ཡག་གི་ཨ་ནི་འདུན་པ་དེ་མ་སོང་དེ་འདྲའི་བཅང་གི་ཡོད་ལ།